ཉོན་མོངས་པ་རྣམས་སྤོང་བར་བྱེད་པའི་རང་གཞན་གྱི་དོན་ཆེན་པོ་སྒྲུབ་པར་བྱ་བའི་ཕྱིར་དུ། བྱང་ཆུབ་སེམས་དཔའི་སེམས་བསྐྱེད་ཀྱི་བསླབ་བྱ། དེ་ནས་ཉེས་སྤྱོད་སྡོམ་པ་དང་དགེ་བའི་ཆོས་སྡུད་པ་ལ་སོགས་པའི་བསླབ་པ་ལ་ཡང་དག་པར་བརྩོན་འགྲུས་བརྩམས་པར་གྱུར་པའི་སྐབས་ལ། བདག་རང་ཉིད་ལ་འཁྱག་ལྟོགས་བཀྲེས་སྐོམ་བའམ་ན་ཚ་ཟུག་གཟེར་ལྟ་བུའམ་གཞན་གྱིས་ཅུང་ཟད་དམའ་འབེབས་དང་ཚིག་ངན་ལ་སོགས་པའི་གནོད་པའམ་སྡུག་བསྔལ་ཅི་དང་གང་བྱུང་ལེ་ཡིན་ན། དེ་རྒྱུ་མཚན་ཅི་ཡི་ཕྱིར་ན་རང་ལ་གནོད་བྱེད་ཡིན་ཏེ། གནོད་བྱེད་ཀྱི་རང་བཞིན་མ་ཡིན་པ་ངོ་མ་བྱས་ན། དེ་རྣམས་དེ་ནས་དགེ་བའི་སྣ་འདྲེན་ཡིན་པ་དང་། སྡུག་བསྔལ་གྱི་ཕྱགས་མ་ཡིན་པ་དང་། ངེས་འབྱུང་གི་སྐུལ་མ་ལྟ་བུ་ཡིན་པ་དེ་འདྲའི་མོས་ནས་དང་དུ་ལེན་ནས་བཟོད་པ་སྒོམ་དགོས་པ་ཡིན་ཞེས་པའི་དོན། ཉ་པ་གདོལ་པ་ཞིང་པ་ལ་སོགས་པ་རང་གི་འཚོ་བ་ཙམ་ཞིག་སེམས་པ་ཡང་། གྲང་དང་ཚ་ལ་སོགས་པའི་གནོད་བཟོད་ན། འགྲོ་བ་བདེ་ཕྱིར་བདག་ལྟ་ཅིས་མི་བཟོད། ཅེས་བྱ་བ་གསུངས་ཏེ། དེ་ཡང་འཇིག་རྟེན་ན་ཉ་གསོད་མཁན། ཉ་གསོད་ནས་འཚོ་བ་སྤྱོད་མཁན་གྱི་ཉ་པ། དེ་ནས་ཡང་མ་ཧེ་དང་གཡག་དང་ཕག་པ་ལ་སོགས་པ་གསོད་ནས་འཚོ་བ་སྤྱོད་མཁན་གྱི་གདོལ་པ། དེ་བཞིན་དུ་ཞིང་ཁ་གི་ནང་དུ་སོ་ནམ་གྱི་ལས་ཀ་བྱས་ནས་འཚོ་བ་སྤྱོད་མཁན་འདྲ་འདྲ། དེ་ནས་དེ་ལས་གཞན་པའི་བཟོ་ལས་དང་ཚོང་ལས་ལ་སོགས་པ། མདོར་ན་འདི་འདྲའི་གི་ལས་ཀ་བྱེད་མཁན་དེ་རྣམས་ལ་གཞན་གྱི་དོན་འདྲ་འདྲ་གང་ཡང་འགྲུབ་པར་གྱུར་པ་ནི་མེད་ལ། རང་རང་སོ་སོ་སྐྱིད་པོའམ་རང་གི་བཟའ་ཟླ་བུ་ཕྲུག་ལྟ་བུ་སོགས་དེ་འདྲའི་ཙམ་གྱི་ཟས་གོས་ལྟ་བུའི་འཚོ་བ་ཙམ་ཞིག་གི་དོན་དག་ལ་དེ་ནས་སེམས་པའམ་བསམ་བློ་གཏོང་མཁན་དེ་དག་རྣམས་ཀྱིས་ཡང་དགུན་གྱི་གྲང་བ་དང་དབྱར་གྱི་ཚ་བ་དང་། ཟས་མེད་པའི་བཀྲེས་པ། བཏུང་བ་མེད་པའི་སྐོམ་པ། ན་ཚ་ཟུག་གཟེར་ལ་སོགས་པ་གང་དང་གང་བྱུང་ནས་ཡིན་ན། དེ་རྣམས་ཐམས་ཅད་ལ་བཟོད་བསྲན་བྱས་ནས་གནོད་པ་ཐམས་ཅད་བཟོད་ནས། དེ་ནས་ཨུ་ཚུགས་ཀྱི་སྒོ་ནས་རང་སོ་སོའི་ལས་དོན་དེ་ལ་རྣམ་པ་ཀུན་ཏུ་སྤྱོད་ནས་སྒྲུབ་པ་བྱེད་པ་ལྟ་བུ། དཔེར་ན་དེ་འདྲ་ཡིན་ན། འགྲོ་བ་བདེ་ཕྱིར་བདག་ལྟ་ཅིས་མི་བཟོད་ཅེས་བྱ་བ་ནི། རང་གི་ད་ལྟ་བྱང་ཆུབ་སེམས་དཔའི་སེམས་བསྐྱེད་ཀྱི་སྡོམ་པའི་བསླབ་བྱ་ཉམས་སུ་ལེན་པ་དེ་ནི། གཞན་འགྲོ་བ་སེམས་ཅན་རྣམས་གནས་སྐབས་དང་མཐར་ཐུག་ཀུན་ཏུ་ཕན་པ་དང་བདེ་བ་ལ་འགོད་པའི་ཕྱིར་དུ་ཡིན་པས། དེས་ན་བདག་ལྟ་བུ་ཞིག་གིས་དེ་ནས་ཅུང་ཟད་དྲོ་གྲང་བཀྲེས་སྐོམ་ལ་སོགས་པ། ན་ཚ་ཟུག་གཟེར་ལ་སོགས་པ་བྱུང་ནས་ཡིན་ན། དེ་དག་ཅིའི་ཕྱིར་ན་མི་བཟོད་དེ། བཟོད་པ་བསྒོམས་ནས། དེ་ནས་བྱང་ཆུབ་སེམས་དཔའི་བསླབ་བྱ་ཉམས་ལེན་ལས་ཕྱིར་མི་ལྡོག་པ་ནན་ཏན་གྱི་སྒོ་ནས་སྒྲུབ་པར་བྱའོ་ཞེས་པའི་དོན། ཕྱོགས་བཅུར་ནམ་མཁའི་མཐས་གཏུགས་པའི། འགྲོ་བ་ཉོན་མོངས་ལས་བསྒྲལ་བ། དམ་བཅས་གང་ཚེ་བདག་ཉིད་ཀྱང་། ཉོན་མོངས་རྣམས་ལས་མ་གྲོལ་བ། ཅེས་བྱ་བ་གསུངས་ཏེ། དེ་ཡང་རང་གིས་ཐོག་མར་བྱང་ཆུབ་སེམས་བསྐྱེད་ཀྱི་སྡོམ་པ་ལེན་པའི་གནས་སྐབས་ན། དེ་དུས་ཕྱོགས་བཅུའི་སངས་རྒྱས་དང་བྱང་ཆུབ་སེམས་དཔའ་རྣམས་དང་། བླ་མ་དགེ་བའི་བཤེས་གཉེན་དང་བཅས་པ་ཚང་མ་དཔང་པོ་ལ་བཞག་ནས། དེ་དག་གི་དྲུང་དུ་ཤར་ལ་སོགས་པ་ཕྱོགས་བཅུའི་ནམ་མཁའི་མཐས་གཏུགས་པ་སྟེ་ནམ་མཁའ་དང་མཉམ་པའི་འགྲོ་བ་སེམས་ཅན་དེ་རྣམས་ཐམས་ཅད་ཆགས་སོགས་ཀྱི་ཉོན་མོངས་པ་གི་སྒྲིབ་པ་ལས་བསྒྲལ་ཡོང་ཞེས་བསྒྲལ་བ་ཉིད་དུ་དམ་བཅས་པ་གང་གི་ཚེ་ན། ངོ་མ་བཤད་ན་བདག་རང་ཉིད་ཀྱང་ཆགས་སོགས་ཀྱི་ཉོན་མོངས་པ་དེ་རྣམས་ལས་མ་གྲོལ་བ་ དེ་འདྲའི་གི་གནས་སྐབས་ཡིན་ན། དེ་ནས་བདག་རང་གི་ནུས་པའི་ཚོད་དེ་ཉིད་ཀྱང་ག་འདྲས་ཡོད་པ། སྟོབས་དང་ནུས་པ་གཟི་བརྗིད་ཅི་ཙམ་ཡོད་པ་དེའི་ཚོད་དེ་ཡང་མ་ཤེས་པའི་སྒོ་ནས་རང་དགར་གཞན་སེམས་ཅན་རྣམས། དེ་ནས་འཁོར་བ་དང་ངན་སོང་གི་རྒྱུ་ཉོན་མོངས་པ་ལས་སྒྲོལ་བ་ཉིད་དུ་ཁས་བླངས་ཏེ་སྨྲ་བར་བྱེད་པ་དེ་ནི་ཇི་ལྟར་ན་ང་རང་སྨྱོན་པ་ཞིག་མ་ཡིན་ན་སྟེ། སྨྱོན་པ་གི་སྨྱོ་ཚིག་ཁ་མཆུས་ནས་བཤད་པ་ཡིན་པ་འདྲ་སྙམ་དུ་དེ་འདྲས་དྲན་པའམ་བསམ་པར་བྱ་ཞེས་པས་ཏེ། དེ་ལྟའི་ཉོན་མོངས་གཞོམ་པ་ལ། རྟག་ཏུ་ཕྱིར་མི་ལྡོག་པར་བྱ་ཞེས་བྱ་བ་གསུངས་ཏེ། རྒྱུ་མཚན་དེ་ལྟར་བས་ན། འོ་ན། དེ་ནས་རང་གི་སྨྱོན་པས་སྨྲས་པ་ལྟ་བུ་ཆོ་མེད་པ་དེ་འདྲ་ཡིན་ན། དེ་ནས་ད་བྱང་ཆུབ་སེམས་དཔའི་བསླབ་བྱ་ལ་མ་བསླབ་ནས་བཞག་བཞག་ན་རུང་བ་ཡིན་ནོ་ཟེར་ན་དེ་ནི་མ་ཡིན་ཏེ། ད་རང་གི་དེ་ནས་ཁས་བླངས་ཟིན་པ་གྱུར་པ་ཡིན། ཁས་བླངས་ཟིན་པ་གྱུར་པ་དེ་ནི་ཚུལ་བཞིན་དུ་སྒྲུབ་དགོས་པ་ཡིན། དེ་ཡིན་དུས་དེ་ན་དེ་ལྟའི་ཆགས་སོགས་ཀྱི་ཉོན་མོངས་པ་དེ་རྣམས་གཞོམ་པའམ་སྤོང་བར་བྱེད་པ་ལ་དུས་རྟག་ཏུ་ཕྱིར་མི་ལྡོག་པའམ་ཕྱི་བཤོལ་མི་བྱ་བ། དེ་ནས་ནན་ཏན་གྱི་ཚུལ་གྱི་སྒོ་ནས་སྒྲུབ་པའམ་འབད་པར་བྱ་དགོས་ཞེས་པའི་དོན། ད་དེའི་རྗེས་སུ་གསུམ་པ། ཉོན་མོངས་པ་ཇི་ལྟར་སྤང་བའི་སྤང་ཚུལ་དེ་ཉིད་བསྟན་པ་ནི། ཡང་འདི་ལ་བདག་གིས་ཞེན་བྱ་ཞིང་། ཁེན་ཏུ་བཟུང་ནས་གཡོ་བྲལ་ཏེ། རྣམ་པ་དེ་འདྲའི་ཉོན་མོངས་པ། ཉོན་མོངས་འཇོམས་བྱེད་མ་གཏོགས་སོ་ཞེས་གསུངས་ཏེ། དེ་ཡང་འདི་ལ་ཞེས་པ་སྟེ། དེ་སྔ་རང་ཉིད་གང་དང་གང་ལ་གོམས་ཤིང་འདྲིས་པ་ཡོད་པའི་ཉོན་མོངས་པའི་གཉེན་པོར་ཉིད་དུ་གྱུར་པའི་དགེ་བ་གང་དང་གང་ལ་བདག་གིས་ཡང་ནས་ཡང་དུ་ཆགས་ཤིང་ཞེན་པར་བྱ་ཞིང་། དེ་རྒྱུད་ལ་བརྟེན་ནས་ཚེ་རབས་ཐོག་མེད་ནས་ཉོན་མོངས་པ་རྣམས་ཀྱིས་རང་ལ་གནོད་པ་བྱས་པའི་ཚུལ་དེ་རྣམས་ལ་སེམས་ནས་ཉོན་མོངས་པ་ལ་ཁེན་ཏུ་དེ་ཞེན་མཁན་ཉིད་དུ་བཟུང་ནས། དེས་ན་སྤང་བྱ་ཉོན་མོངས་དང་གཉེན་པོ་དགེ་བ་གཉིས་པོ་གཡོར་བྲལ་ཏེ་སྤང་གཉེན་དེ་ནས་ཐབས་དེ་ཕན་ཚུན་གཡོར་བྲལ་དགོས་པ་ཡིན་ཞེས། འོ་ན་དེ་ལྟར་བྱས་ན་དེ་ནས་ཞེན་མཁན་དང་དེ། གཉེན་པོ་ལ་ཞེན་ཆགས་དང་། ཉོན་མོངས་པ་ལ་ཁེན་འཛིན་བྱས་ན། དེ་ནས་ཞེན་ཆགས་དེ་ཆགས་སྡང་གི་རང་བཞིན་ཡིན་པས་ན། དེ་སྤང་བྱ་མ་ཡིན་ནམ་བསམ་དུ་སྙམ་དུ་དེ་འདྲ་འདྲ་དྲན་ན། དེ་ནས་ཡང་ལར་སྤྱིར་བཏང་གི་ཆགས་སྡང་གཉིས་པོ་དེ་སྤང་བྱ་ཡིན་ན་ཡང་། ད་ལྟ་ཉོན་མོངས་སྤོང་བ་ཞེས་པའི་གཉེན་པོ་དགེ་བ་ལ་ཞེན་ཆགས་དང་། སྤང་བྱ་ཉོན་མོངས་ལ་ཁེན་འཛིན་བྱེད་པ་དེ་རྣམ་པ་དེ་འདྲ་བའི་ཉོན་མོངས་པ་ནི། གང་ཟག་ལས་དང་པོ་པའི་གནས་སྐབས་ན་དེ་ཆགས་སོགས་ཀྱི་ཉོན་མོངས་འཇོམས་བྱེད་ཀྱི་གཉེན་པོའི་ཁོངས་སུ་གཏོགས་པ་ཡིན་པས་ན། དེས་ན་སྤང་བྱ་ཉོན་མོངས་ཀྱི་ཁོངས་སུ་མ་གཏོགས་སོ་ཞེས་པའི་དོན། དེ་མཐར་ཐུག་ལ་དེ་སྤང་བྱ་ཡིན་ནའོ། ད་ལྟ་གནས་སྐབས་རྒྱུད་ལ་བརྟེན་པར་བྱ་བ་ཡིན་པས། དེས་ན་སྤང་བྱའི་ཁོངས་སུ་མ་གཏོགས་སོ་ཞེས་པའི་དོན། བདག་ནི་བསྲེགས་ཏེ་བསད་གྱུར་ཏམ། བདག་གི་མགོ་བོ་བཅད་ཀྱང་བླའི། རྣམ་པ་ཀུན་ཏུ་ཉོན་མོངས་པའི། དགྲ་ལ་འདུད་པར་མི་བྱའོ་ཞེས་པ། དེས་ན་བདག་རང་ཉིད་ནི་ཉོན་མོངས་པ་སྤངས་ན། དེ་ནས་ཁྱོད་མེ་ལ་བསྲེགས་ནི་ཡིན་ཞེས། རྒྱལ་པོའམ་མི་དབང་ཆེན་འདྲ་འདྲ་དེ་འདྲས་ཀྱིས་བཙན་དབང་གི་སྒོ་ནས་ཀྱི་མེ་ཕུང་གི་ནང་དུ་བསྲེགས་ནས་དངོས་སུ་ བསད་པར་ཉིད་དུ་གྱུར་ཏམ་ཞེས། དེ་འདྲས་བསད་ན་རང་ཉིད་སྲོག་ཏུ་བསྡུས་ནས་ཉོན་མོངས་པའི་དགྲ་ལ་འདུད་པར་མི་བྱ་ལ། ཡང་བདག་གི་མགོ་བོ་དེ་བཅད་སོང་ནའང་བླ་ཡི་དེ་འདྲ་དོ་ཞེས། དེ་ཁྱོད་ཉོན་མོངས་པ་སྤང་ནི་ཡིན་ན་ཁྱོད་རང་དེ་ནས་མགོ་གཏོར་ནི་ཡིན། སྐེ་བཅད་ནི་ཡིན་ཟེར་ན་བཅད་དུ་བཅུག་ཞེས་པའི་དོན། དེས་ན་རྣམ་པ་ཀུན་ཏུ་ཡང་ཉོན་མོངས་པའི་ཆགས་སོགས་ཀྱི་དགྲ་བོ་ལ་ནི་འདུད་པར་བའང་རང་གི་རྒྱུད་ལ་བསྟེན་པར་མི་བྱའོ་སྙམ་དུ་བློ་ཐག་རྦད་བཅད་ཀྱི་སྒོ་ནས་ཉོན་མོངས་སྤོང་བ་ལ་འཇུག་དགོས་པ་ཡིན་ཞེས་པའི་དོན། ཐ་མལ་དགྲ་བོ་ཡུལ་ནས་ཕྱུང་ཡོང་ནས། ཡུལ་གཞན་དག་ཏུ་གནས་ཤིང་ཡོངས་བཟུང་ནས། ནུས་པ་བརྟས་ནས་དེ་ནས་ཕྱིར་ལྡོག་གིས། ཉོན་མོངས་དགྲ་ཟུར་དེ་དང་འདྲ་མ་ཡིན་ཞེས་པ་སྟེ། དེ་ཡང་ཉོན་མོངས་པ་དེ་ད་ལྟ་ལན་གཅིག་སྤངས་ནས་ཡིན་ན་ཡང་སླར་ལྡོག་བྱུང་ན་གར་བྱེད་ཟེར་ན། དེ་ཉོན་མོངས་པ་སྤང་མ་ནུས་པ་རེད་མ་གཏོགས་སྤང་ནུས་ན་སླར་ལྡོག་རྒྱུ་མེད་པའི་རྒྱུ་མཚན་དེ། འཇིག་རྟེན་ཐ་མལ་པ་གི་དགྲ་བོ་འདྲ་འདྲ་དེ་འདྲས་ཅིག་ཡིན་ན་དེ་ད་ལྟ་གནས་སྐབས་རང་དང་སྟོབས་ཆེ་ཆུང་དང་དཔུང་མང་ཉུང་དེ་འདྲས་ཀྱི་རྒྱུ་མཚན་གྱི་སྒོ་ནས་ཁོ་བསྡད་མ་བཅུག་ནས་ཡུལ་ནས་ཕྱུང་སྟེ་བཏོན་ནས་ཕུད་དགོས་ནི་ཡིན་ན་ཡང་དེའི་དགྲ་བོ་དེ་ཁོ་རང་ཡུལ་གཞན་དག་ཅིག་ཏུ་སོང་ཞིང་གནས་ནས། དེ་ནས་ས་ཆའང་ཡུལ་ལུང་དེ་ཡོངས་སུ་བདག་ཏུ་བཟུང་ནས་ནི། ཡང་ཁོ་རང་གི་གྲོགས་པོ་འདྲ་འདྲ། དཔུང་འདྲ་འདྲ་དེ་འདྲ་མང་པོ་འཚོལ་ནས་རང་ལ་ཚུར་གནོད་པ་བྱེད་པའི་ནུས་པ་འདྲ་འདྲ། སྟོབས་འདྲ་འདྲ་དེ་འདྲའི་ཡར་ཅུང་ཟད་རྒྱས་ནས་བལྟས་ནས་བྱུང་ན་དེ་ནས་སླར་ཡང་རང་ལ་ཚུར་ལ་དགྲ་ལན་བསྐོར་ནས་གནོད་ལན་གྱི་སྒོ་ནས་ཕྱིར་ལྡོག་སྟེ། སྲོག་དང་ལོངས་སྤྱོད་ལ་གནོད་པ་ཆེན་པོ་ཞིག་ལས་ཉེན་ཁ་དང་བཅས་པ་དེ་འདྲ་ཡིན་པ་རེད། དེ་འདྲ་ཡིན་ནའང་ཕྱིར་ལྡོག་གིས། ཉོན་མོངས་པ་ཆགས་སོགས་ཀྱི་དགྲ་བོ་གི་ཚུལ་ནི་དེ་དང་རྣམ་པ་ཀུན་ཏུ་འདྲ་བ་མ་ཡིན་ཏེ། གཉེན་པོ་བདག་མེད་རྟོགས་པའི་ཤེས་རབ་ལྟ་བུས་ལན་གཅིག་སྤངས་ཟིན་ན། དེ་ནས་སླར་ལྡོག་མི་སྲིད་པ་ཡིན་པ་རེད་གསུངས། དེ་དང་འདྲ་བ་མ་ཡིན་ཞེས། ཉོན་མོངས་ཉོན་མོངས་ཤེས་རབ་མིག་གིས་སྤོང་། བདག་ཡིད་ལེགས་གསལ་གང་དུ་འགྲོ་བར་འགྱུར། གང་དུ་གནས་ནས་བདག་གནོད་བྱ་ཕྱིར་འོང་། བློ་ཞན་བདག་ལ་བརྩོན་པར་མེད་པ་ཟད་ཞེས་པ་སྟེ། འོ་ན་ཆགས་སོགས་ཉོན་མོངས་པ་དེ་དག་སྤོང་བྱེད་ཀྱི་གཉེན་པོའང་ཐབས་མེད་པའི་ཕྱིར་བསམ་ན། དེ་ཡང་མ་ཡིན་ཏེ། སྤོང་བྱེད་ཀྱི་གཉེན་པོ་ཡོད་པ་ནི། ཆགས་པ་དང་ལྟུང་བ་ལ་སོགས་པའི་ཉོན་མོངས་པ་དེ་དག་ནི། བརྟགས་ཤིང་དཔྱད་ན་རང་གི་ངོ་བོ་རང་བཞིན་གང་ཡང་མེད་པ་ཡིན་པས་དེས་ན་ཉོན་མོངས་པ་སྟེ་ཞེས། ལྦུ་བ་འདྲ་འདྲ་སོགས་སོབ་སྙིང་པོ་མེད་པ་ཞེས་བྱ་བ། ཁོ་སེམས་རྣམ་པར་རྟོག་པ་རང་བཞིན་ཙམ་ཡིན་པས་དེས་ན། དེ་ཉིད་བདག་མེད་རྟོགས་པའི་ཤེས་རབ་ཀྱི་མིག་གིས་བལྟས་ཏེ་ཉུལ་ནས་ཡིན་ན་དེ་ནི་སྤོང་ནུས་ནི་རེད། དེ་འདྲ་སྤོང་བའི་གནས་སྐབས་ན། དཔེར་ན་མུན་ཁུང་གི་ནང་དུ་ཉི་མ་ཤར་བ་ན་མུན་པ་ཐམས་ཅད་གར་སོང་མེད་པ་ཉིད་དུ་འགྱུར་བ་དཔེ་ཇི་ལྟ་བ་དེ་བཞིན་དུ་བདག་གི་ཡིད་འོང་སེམས་འདི་ཉིད་ལས་ཉོན་མོངས་པ་དེ་དག་ཕར་བསལ་ཟིན་པའི་རྗེས་སུ་ཡུལ་གང་དུ་འགྲོ་བར་འགྱུར་ཏེ། གང་དུ་འགྲོ་བའི་གནས་སམ་ཡུལ་ཡང་ཡོད་པ་མ་ཡིན། གང་དུ་གནས་ནས་བདག་གནོད་བྱ་ཕྱིར་འོང་། ཅེས་བྱ་བ། དེ་ཡང་ཡུལ་གང་དུ་ཉོན་མོངས་པ་དེ་དག་གནས་ནས་སླར་ཡང་བདག་རང་ལ་གནོད་པ་བྱ་བའི་ཕྱིར་དུ་ཚུར་འོང་སྟེ་དེ་འདྲའི་འོང་བ་ནི་ཡོད་པ་མ་ཡིན་ལ། དེ་སྔའི་ཕན་ཆད་ནས་རང་ཉིད་ཀྱི་བློ་གྲོས་འདི་ཤེས་རབ་མེད་ནས་གཏི་མུག་གི་མཐའ་ནས་ཤིན་ཏུ་ཞན་པས་དེས་ན་བདག་ལ་ཉོན་མོངས་པ་སྤོང་བར་བྱེད་པའི་གཉེན་པོ་དགེ་བ་ལ་ བརྩོན་པ་མེད་པ་ཙམ་དུ་ཟད་དེ། དེའི་སྒོ་ནས་ཉོན་མོངས་དེ་སྤོང་མ་ནུས་པ་ཡིན་གྱི། གཉེན་པོ་དགེ་བ་ལ་བརྩོན་ནས་ཡིན་ན་འདི་སྤོང་ནུས་ནི་རེད་ཞེས་པའི་དོན། ཉོན་མོངས་རྣམས་ནི་ཡུལ་ན་མི་གནས། དབང་ཕྱུག་ལ་མིན་བར་ནའང་མིན། དེ་ལས་གཞན་ནའང་མིན་ན་འདི་དག་གར་གནས་འགྲོ་བ་ཀུན་གནོད་བྱེད། འདི་ནི་གཞུ་འདྲ་དེ་ཕྱིར་སྙིང་ལ་འཇིགས་སྤོང་། ཤེས་ཕྱིར་བརྩོན་པ་བསྟེན། ཅེས་བྱ་བ་གསུངས་ཏེ། ཆགས་པ་དང་གདུང་བ་ལ་སོགས་པའི་ཉོན་མོངས་པ་དེ་རྣམས་ག་པར་གནས། ཤེས་རབ་ཀྱི་མིག་གིས་བལྟས་ཏེ་བཙལ་ཏེ་ཉུལ་ནི་ཡིན་ན། ཡུལ་གཟུགས་དང་སྒྲ་དང་དྲི་དང་རོ་དང་རེག་བྱ་ལྟ་བུའི་ཡུལ་རྣམས་ན་ཉོན་མོངས་དེ་རྣམས་མི་གནས་ལ་ཞེས། དེ་ཡང་ཡུལ་ལ་གནས་ན་ཡུལ་དེ་གང་ཟག་སེམས་ཅན་གཞན་དང་གཞན་གྱིས་ཡུལ་དུ་བྱས་ཏེ་མཐོང་བ་དང་ཐོས་པ་སོགས་དེ་འདྲ་ཡོད་ན། དེ་ཐམས་ཅད་ལ་ཉོན་མོངས་པ་ཆགས་སོགས་མི་སྐྱེ་བས་ན། དེས་ན་ཡུལ་གྱི་སྟེང་ན་ཡང་མི་གནས་ལ། འོ་ན་ང་རང་རང་ཉིད་ཀྱི་མིག་དང་རྣ་བ་སྣ་དང་ལྕེ་ལ་སོགས་པའི་དབང་པོ་དང་། དེ་དག་གི་མིག་གི་རྣམ་པར་ཤེས་པ། རྣ་བའི་རྣམ་པར་ཤེས་པ། སྣ་ཡི་རྣམ་པར་ཤེས་པ་ལ་སོགས་པའི་དབང་པོ་དང་། དབང་པོའི་ཤེས་པ་ལ་སོགས་པ་ཚོགས་པ་གི་ཐོག་ལ་གནས་པ་ཡིན་ནམ་ཟེར་ན། དེའོ་གནས་པ་མ་ཡིན་པ། དེ་གནས་སྐབས་ཐམས་ཅད་དུ་ཉོན་མོངས་པ་སྐྱེ་བ་ཡོད་པ་མ་ཡིན་པའི་ཕྱིར། འོ་ན་མིག་སོགས་ཀྱི་དབང་པོ་དང་གཟུགས་སོགས་ཀྱི་ཡུལ་གཉིས་ཀྱི་བར་ལམ་དེ་ན་ཉོན་མོངས་པ་དེ་དག་གནས་པ་ཡིན་ནམ་ཟེར་ན། དེ་བར་ལམ་ལ་བ་ནམ་མཁའ་བར་སྣང་སྟོང་པ་གི་རང་བཞིན་ཡིན་པས། དེས་ན་ཉོན་མོངས་པ་དེ་རྣམས་མཐོང་རྒྱུ་ཚོར་རྒྱུ་གང་ཡང་ཡོད་པ་མ་ཡིན་པས། དེ་ནའང་ཡོད་པ་མ་ཡིན། ད་དེ་ལས་གཞན་དུ་གྱུར་པ་དེ་ནི་ཉོན་མོངས་པ་དེ། དཔེར་ན་འདོད་ཆགས་ལྟ་བུ་ཞེ་སྡང་ལྟ་བུ་རེ་རེ་སྐྱེས་པའི་གནས་སྐབས་ན་ག་ལེ་དེའི་ངོ་བོ་ལ་བལྟས་ཏེ། ཁོ་ག་པར་གནས་འདུག་ང་རང་གི་མགོ་དང་སུག་དང་ལག་པ་དང་ཕྱིའི་པགས་པ་དང་ནང་གི་ཤ་དང་རུས་པ་གི་ནང་གི་རྐང་དང་། དེ་ནས་ཡང་ལྟོ་བ་གི་ནང་ལ་ལོང་ཀ་དང་རྒྱུ་མ་ལ་སོགས་པའི་ནང་ངམ། དེ་ག་པར་གནས་འདུག་ཅིག་བཙལ་ཏེ་ཉུལ་ལེ་ཡིན་ན་དེ་རྙེད་ནི་མ་རེད། དེས་ན་དེ་ལས་གཞན་ནའང་གང་དུ་ཡང་གནས་པ་ཡོད་པ་མ་ཡིན་ན། དེས་ན་ཉོན་མོངས་པ་ཆགས་སོགས་འདི་དག་ཐམས་ཅད་ཁོ་གནས་ས་གི་ཡུལ་གར་གནས་ནས་དེ། དེ་ནས་འགྲོ་བ་སེམས་ཅན་རྣམས་ལ་དུས་དང་རྣམ་པ་ཀུན་ཏུ་གནོད་པ་བྱེད་པ་སྟེ། དོན་ངོ་མ་ལ་བྱེད་ལས་ཡིན་ན་ངོ་བོ་ཡང་མེད་ལ། ཁོ་རང་གནས་ས་གི་ཡུལ་ཡང་མེད་ལ། འགྲོ་བ་ཡང་མེད། འོང་བ་ཡང་མེད་པ་དེ་འདྲ་ཡིན་དུས། དེས་ན་ཉོན་མོངས་པ་འདི་དག་ནི་སྒྱུ་མ་མཁན་གྱི་སྔགས་དང་སྨན་དང་གི་ཆ་རྐྱེན་ཅུང་ཟད་དེ་འདྲ་ལ་བརྟེན་ནས་འཁྲུལ་པའི་རྟ་དང་གླང་པོ་དམག་དང་ཤིང་རྟ་ལ་སོགས་པ་སྣང་བ་དཔེར་ན་དེ་དང་འདྲ་བ་ཡིན་པ་རྒྱུ་མཚན་དེ་ཉིད་ཀྱི་ཕྱིར་ན། རང་གི་སྙིང་ལ་ད་ཉོན་མོངས་པ་འདི་སྤོང་དགོས་པ་ཅིག་རེད་དེ་གོ། ངས་ཁོ་སྤོང་མི་ནུས་སྙམ་པའི་དེ་འདྲའི་གི་འཇིགས་པའམ་དཔའ་ཞུམ་པའམ་སྐྲག་པ་དེ་རྣམས་ཐམས་ཅད་སྤངས་ཏེ། ཉོན་མོངས་པ་ཆགས་སོགས་དེ་དག་གི་རང་གི་ངོ་བོ་རང་བཞིན་གནས་ཚུལ་འདྲ་འདྲ་དེ་ཤེས་པར་བྱ་བའི་ཕྱིར་དུ། དེ་ནས་ཐོས་པ་དང་བསམ་པ་ལ་སོགས་པའི་དགེ་བའི་ཆོས་ལ་བརྩོན་འགྲུས་བྱས་ནས་བརྩོན་པ་བསྟེན་པ་བྱ་དགོས་པ་ཡིན་ཞེས་པའི་དོན། དོན་མེད་ཉིད་དུ་བདག་ལ་དམྱལ་སོགས་རྣམས་སུ་ཅི་སྟེ་གནོད་པ་བྱེད། དེ་ལྟར་རྣམ་གསུམ་ཇི་སྐད་བཤད་པ་ཡི། བསླབ་པ་སྒྲུབ་ཆེད་དུ་འབད་པར་བྱ། ཅེས་བྱ་བ་སོགས་གསུངས་ཏེ། དེ་ལྟར་ན། ཉོན་མོངས་པ་དེའི་ངོ་བོ་རང་བཞིན་ཤེས་པར་བྱ་བའི་ཆེད་དུ། ཐོས་བསམ་ལ་བརྩོན་དགོས་རྒྱུ་ཡིན་པ་ལ་དེ་ལྟར་མི་བརྩོན་པ། དོན་མེད་པ་ཉིད་དུ་ཞེས། ཉོན་མོངས་པ་དེ་དག་ལ་དོན་ནམ་ངོ་བོ་ རང་བཞིན་གང་ཡང་གྲུབ་པ་མེད་བཞིན་དུ། རང་དགར་བདག་རང་ཉིད་ལ། དེ་ནས་དམྱལ་བ་སོགས་སུ་ཞེས་ཉོན་མོངས་པས་ཀུན་ནས་བསླངས་པའི་མི་དགེ་བའི་ལས་བསགས་ཏེ། ལས་ཀྱི་འབྲས་བུ་ལ་དམྱལ་བ་དང་ཡི་དྭགས་དུད་འགྲོ་གི་གནས་རྣམས་སུ་ཚ་གྲང་བཀྲེས་སྐོམ་ལ་སོགས་པའི་སྡུག་བསྔལ་མང་པོ་མྱོང་སྟེ། ཅི་སྟེ་ན་གནོད་པར་བྱེད་དུ་འཇུག་སྟེ། གནོད་པ་བྱེད་དུ་རྣམ་པ་ཀུན་ཏུ་འཇུག་མི་རིགས་སོ་ཞེས། དེ་སྔའི་ཕན་ཆད་དེ་ཉོན་མོངས་པའི་ངོ་བོ་གནས་ཚུལ་དེ་ལ་བརྟག་དཔྱད་མ་བྱས་ནས། དེ་མ་མཐོང་ནས་རང་ལ་རང་དགར་གནོད་པ་བྱེད་པ་ཡིན་པ་ལ། ད་ཉོན་མོངས་པའི་ངོ་བོ་རང་བཞིན་མེད་པ་ཡིན་པ་ལ། དེ་ནས་ཉོན་མོངས་པས་རང་ལ་དོན་མེད་ཀྱི་སྒོ་ནས་གནོད་པ་བྱེད་དུ་འཇུག་ཏུ་བཅུག་མི་རུང་ཞེས་པའི་དོན། ཅི་སྟེ་གནོད་པ་བྱེད་དུ་འཇུག་སྟེ་འཇུག་མི་རིགས་སོ། དེ་ལྟར་ན་ཞེས། བག་ཡོད་ཀྱི་ལེའུའི་སྐབས་སུ་གཞུང་གི་བརྗོད་བྱ་ལ་བརྟེན་པའི་དེ་ནས་བསྒྲུབ་བྱ་བསླབ་པ་ལ་བསམས་ནས་བག་ཡོད་བྱ་བའི་ཚུལ། རྟེན་དལ་འབྱོར་ལ་བསམས་ནས་བག་ཡོད་བྱ་བའི་ཚུལ། སྤང་བྱ་ཉོན་མོངས་ལ་བསམས་ཏེ་བག་ཡོད་པར་བྱ་བའི་ཚུལ་དེ་རྣམས་ཐམས་ཅད་ལ་ག་ལེ་ག་ལེ་ཡང་ནས་ཡང་དུ། དེ་རྣམས་ཀྱི་རྣམ་པའམ་ངོ་བོ་ལ་བསམ་གཞིག་ཡང་ནས་ཡང་དུ་བྱས་ཏེ། ཇི་སྐད་བསམ་པ་ཇི་སྐད་བཤད་པ་ཡི་བསླབ་པ་དེ་རྣམས་ཐམས་ཅད་སྒྲུབ་པར་བྱ་བའི་ཆེད་དུ། ཉམས་སུ་ལེན་པར་བྱ་བའི་ཆེད་དུ་འབད་པར་བྱ་དགོས་ཞེས་པའི་དོན། སྨན་པའི་ངག་མ་ཉན་ན་སྨན་དག་གིས། བཅོས་དགོས་ནད་པ་སོས་པ་ག་ལ་ཡོད་ཞེས་པ་སྟེ། དེ་ཚུལ་བཞིན་དུ་སྒྲུབ་དགོས་པ་རེད། སྒྲུབ་པ་ཉམས་ལེན་ལ་འཇུག་དགོས་པ་ཡིན་ཞེས། ཤེས་པ་ཙམ་གྱིས་མི་ཕན། ཤེས་ན་ཤེས་པའི་རྗེས་སུ་ཉམས་ལེན་གྱི་སྒོ་ནས་སྒྲུབ་པར་བྱ་ཞེས། དཔེར་ན་ནད་པ་རླུང་མཁྲིས་བད་ཀན་སོགས་ཀྱི་ནད་ཀྱིས་མནར་བའི་གནས་སྐབས་ན་སྨན་པ་བསྟེན་ནས། སྨན་པའི་ཟས་དང་སྤྱོད་ལམ་དང་སྨན་ག་འདྲས་བསྟེན་དགོས་མིན། ག་འདྲས་བཤད་ན་དེའི་སྨན་པའི་ངག་དེ་ཉན་ནས། དེ་ནས་ཟས་དང་སྤྱོད་ལམ་དང་སྨན་བསྟེན་པ་ལ་འཇུག་དགོས་ཀྱི། སྨན་པའི་ངག་དེ་མ་ཉན་ན། དེ་ནས་སྨན་པས་སྨན་གྱིས་སྟེར་ནས་དེ་གྱིས་ཟོས་པ་ཙམ་དག་གིས་བཅོས་དགོས་པའི་ནད་པ་དེ་སོས་པ་འགྱུར་བ་ག་ལ་ཡོད་དེ། ཡོད་པ་མ་ཡིན་པ། དཔེ་ཇི་ལྟ་བ་དེ་བཞིན་དུ། དེ་ནས་བག་ཡོད་ཀྱི་ལེའུ་གི་གཞུང་ནས་བསྟན་པའི་བསླབ་བྱ་དེ་རྣམས་ཚུལ་བཞིན་དུ་སྒྲུབ་པ་ཉམས་ལེན་གྱི་སྒོ་ནས་ཉམས་སུ་ལེན་དགོས་པ་ཡིན་གྱི་མ་གཏོགས། དེ་དེ་ནས་ཞི་བ་ལྷ་ཁོང་གིས་བཤད་བཞག་པ་ཙམ། དེ་དེ་ནས་ཀྱི་ཤེས་ཙམ་གྱི་སྒོ་ནས་ཕན་ཐོགས་པ་ག་ལ་ཡོད་དེ་མེད་ཞེས། དེ་ན་ཚུལ་བཞིན་དུ་ཉམས་ལེན་བྱེད་དགོས་ཞེས་པའི་དོན། ད་དེ་ཡན་ཆད་ཀྱིས་བག་ཡོད་ལེའུའི་གཞུང་བསྟན་ཟིན་ནས། ལེའུའི་མཚན་སྨོས་པ་ནི། བྱང་ཆུབ་སེམས་དཔའི་སྤྱོད་པ་ལ་འཇུག་པ་ལས། བག་ཡོད་པ་བསྟན་པ་ཞེས་བྱ་བ་སྟེ་ལེའུ་བཞི་པའོ་གསུངས།